ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལ་ཡང་བསྐྱར་མཇལ་བ་ལ་བཀྲ་ཤིས་བདེ་ལེགས། Welcome back to our Krishna Movie Channel. ད་དེ་རིང་ཡང་ང་ཚོ་ག་པར་འགྲོ་གི་ཡོད་ལབ་ན་ཨའི་སི་ཀི་རིམ་བཏང་ག་འགྲོ་བསྡད་ཡོད། ད་ལྟ་ཨའི་སི་ཀི་རིམ་བཏང་ས་ཞིག་ཡོད་རེད། དེ་ནས་ང་ཚོ་ནང་ཁྲིད་ནས་འགྲོ། ཆུ་ཚོད་ཕྱེད་ཀ་ཙམ་ལང་ག་རེད། ཆུ་ཚོད་ཕྱེད་ཀ་ཟེར་ན་སྐར་མ་15་20་རེད། ཨ་འདི་ཆུ་གི་ཡོད་རེད། ང་ཚོ་རྒྱབ་ལོགས་ལ་ལྟ་ན་ཆུ་གི་སྟོན་ད། ཟླ་བ། Wie immer, Dawa und selten ist da hinten. དཔེ་ཚར་མ་ཟེར་ར། ཟླ་བ། ཟླ་བ། ཟླ་བ་ཉལ་བསྡད་ཤག་ཟླ་བ་མ་ཉལ་མ། ཟླ་བ་ཡར་ལངས་ང་། ལེ་རོ་དོ་ཀེ། ལགས་སོ། རྣམ་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་དེ་ཨའི་སི་ཀི་རིམ་བཏང་ས་སླེབས་བསྡད་ཡོད། ད་རིང་ང་ཚོ་གུང་སེང་བྱས་ཕྲུ་གུ་ཁྲིད་ནས་ཨའི་སི་ཀི་རིམ་བཏང་ག་སླེབས་བསྡད་ཡོད། ཨ་ནི་རྣམ་པ་ཚོ་ད་ལྟ་ང་ཚོ་ཨའི་སི་ཀི་རིམ་གྱི་ཊི་ཀེ་ཊི་དེ་བཏོག་ཚར་ཡིན་པ་དེ། ཨ་ངས་རྣམ་པ་ཚོ་ལ་ཡ་ཨའི་སི་ཀི་རིམ་བཏང་ས་ནས་ཅིག་བསྟན་གོ། དེ། མོ་ཊ་འདི་ང་ཚོ་མ་གི་བར་ལ་པཱག་བྱས་ཡིན་པ། ད་དེ་འགྲོ་དེ་དེ་ནས་ཡར་འགྲོ། དེ་ནང་ལ་ང་ཚོ་གསལ་སྒྲོན་ག་རེ་དེ་ཁྱི་ཡོད་ད། དེ། ཟླ་བ་ཡི་ལས་རེད། ཟླ་བ་བཏང་ངེས་མ་རེད། རྣམ་པ་ཚོ་དེ་སི་ཡ་ངས་བསྟན་གོ། ད་ངས་རྣམ་པ་ཚོར་དེ་དེ་ནས་གཡས་རེད་ད་དེ། ཕང་གོ། བཏང་ས་རེད་དེ། བཏང་ས་རེད་དེ་ག་དེ་སྐྱིད་པོ་དེ། ཇོ་ཌན་ཧ་ལོ་ལ་ད། ཧ་ལོ། དེ་ཁོ་བཏང་ཡས་རེད་དེ་ཧ་རེ་ཇོ་ཌན། སེ་རི་ན་ང་བཏང་ཡས་ཡིན་པ། ཨོ་དེ་ནས་རེད་ཆུ་གི་དེ་ནས་རེད། ད་ང་དེ་ཧང་གོ་གཡར་ག་ལེ་ཡིན་པ། ཧང་གོ་གཡར། དེ་ནས་ཕར་བཏང་ཡིན། ཨ་ནི་སི་གི་སི་གི་གནང་རོགས། མི་མང་པོ་ཞུ་ལེ་ཤ། ད་སེ་སྒྲོན་ལ་མ་གཡོག་དེ་བཞག་དེ། པོ་ཊེག་ཤན་ནི་ཀི་དེ་ཚོ་གཡོག་གཡོག་དེ་ཨ་བ། སེ་སྒྲོན། Ready? Yeah, ready. སེ་སྒྲོན་རེ་ཌི་རེད་ད། ང་བཏང་ཤེས་ཀྱི་མེད་ད། ང་ས་ཊ་རའི་བྱེད་ངའི་པཱ་ལགས་མཉམ་དུ། ཊ་རའི། བཏང་ཤེས་ཀྱི་མེད་ད། ཊ་རའི་བྱེད་གལ་ཆེན་པོ་ར། ཁྱོད་བཏང་ཤེས་ཀྱི་རེད། ཡག་པོ་བཏང་གི་རེད་ཁྱོད། ཕ་བྱེད་ད་ཕ་རྒྱུ་ད་ཕ་པ་ད་རྒྱུ་ད། ངས་བཏང་ཤེས་ས་རེད་ད་འོ་ངས་ཁྱོད། ཨོ། འགྲོ་སྟངས་འདི་བཏང་ན་བཏང་ཤེས་ས། ཨ་མ་ཀི། ཨ་ལེ་ཁ་ཤི། ལགས་སོ་ག་ཡིས། ད་ད་ལྟ་རང་ང་ཚོ་དེ་ད་སི་ཀེ་ཊིང་བཏང་ས་དེ་སླེབས་ཡིན་པ། ཤུར་བཏང་ས་དེ་སླེབས་ཡིན། ངས་རྣམ་པ་ཚོ་ལ་དེ་བསྟན་འོ་ར་ད་ད་དེ་འཁྱག་ཤུར་བཏང་ས་དེ། ག་འདྲ་ཡོད་མེད་དེ། ཇོ་ཌན་སླེབས་ཡོད་ད་ད་རེས་ད་སེ་ད་ཁོ་གཉིས། ད་དེ་ད་ལྟ་ང་ཚོ་བཏང་ས་དེ་དེ་བཟོས་དེ་དེ་དེ། བཟོས་གི་འདུག་ཕ་གི་ལ་ཅིག་ཕ་ཕ་གི་ལ། ཁོ་ཚོ་ལབ་ཉེན་ཡོད་ས་རོ། འདི་ལབ་གི་ཡོད། དེ་ལ་ཅིག་དེ་ལ་ཡི་ལབ་གི་ཡོད། ད་ཅི་ང་གོན་ཚ་ཡིན་ཧང་གོ་དེ། ཞུ་བཏང་ཤིང་མེད་ད་ཡིན་ན་ཊ་རའི་བྱས་ད་ང་ག་རེ། སེ་སྒྲོན་བཏང་ཡས་རེད། ངའི་བུ་མོ་ཡི་དེ་པར་ཕེག་ཡོད་མ་རེད་ད་ཡིན་ན་ད་རེས་སྦྱང་ཡས་རེད་ད། ཇོ་ཌན་པའི་སྦྱང་ཡས་ར། སེ་སྒྲོན་ལས་སོ། སེ་སྒྲོན་པུར་པི་རིན་བྱེད་ཀྱི། ཇོ་ཌན་ག་ནས་འདུག་ཨོ་དེ། ཁྱེའུ་དེ། ཡ་ད་ང་ཚོ་ད་ལྟ་དེ་ཆུ་ཚོད་1་བཏང་ཚར་ཡིན་པ་ད་ད། ད་ད་ལྟ་དེ་ཆུ་ཚོད་1་བཏང་ད་གློག་སྤར་སོང་ད་འུ་ཆག་སོང་དེ། དེ་འུ་ཀིམ་ཏོ་འུ་དེ་གློག་སྤར་སོང་། དེ་ཇོ་ཌན་དེ་སྦྱང་དེ་ཏོ་ཨ་ད་དེ། དེ་འུ་ཉི་མ་སྦྱང་གོ་ར་དེ་ཟླ་བ་དེ་ཟླ་བ་ལོ་རྒྱུ་མ་སྦྱང་ཡ་ར་བ། ཟླ་བ་ནེག་སི་ཡར་སྦྱང་ཡ་ར་ད། ཨ་མ་དེ། ང་ཚོ་དེ་ཇ་བཏུང་བསྡད་ཡོད་པ་དེ་ད་ཇ། དེ། དེ་འདྲ་ཁྱིམ་ཚང་རེད། ཟླ་བ། Alles gut? སེ་ཏོན་སྐྱིད་པོ་འདུག་ཨ་ཕ། སེ་ཏོན་སྐྱིད་པོ་འདུག་ག་རེ། First experience ག་འདྲ་འདུག་རྔུལ་ནག་ཡོད་རྒྱག་སེ། ཇོར་ཌན་དང་སེ་ཏོན་གཉིས་ཀ་རྔུལ་ནག་ཡོད་རྒྱག་སེ་སྙིང་རྗེ་མོ། སྟོན་དང་ཨ་ཕ། སེ་ཏོན་རྔུལ་ནག་སྟོན་དང་། དེ། རྔུལ་ནག་ཡོད་རྒྱག་སེ་སྙིང་རྗེ་མོ། ཨ་མ་གི་དེ་ཨ་ད། ཟླ་བ་ད་next time འགྲོ་ཡ་ར་ཨ་ཕ། ད་དེ་ཨ་མ་སྙིང་རྗེ་མོ་ལ་བིས་ཀུ་ཊི་སྤྲད་དེ་ཤི། ཟླ་བ་ཡ། ཡ། ཆིབ་ཟ་ག་ཤོག་ཨ་ཕ། ཡེ། Bravo. ཝའི་དཀོན་མཆོག་གསུམ་ད་ཡིན་ན། ཞེ་བ་ལ་སྐྱེ། Bravo. ད་སི་བཏང་ཚར་ཡིན་པ། ཆུ་ཚོད་2་བཏང་ཨ་ནི་འདི་རྗེས་ལ་ཡར་ཕར། ད་ང་ཚོ་ལོག་འགྲོ་ཡ་ཡིན། དགོང་དག་ནག་ཁུང་ཆགས་ཚར་ཤག་ཨ་ནི་ཧང་གོ་སྤྲད་ས་དེ་དེ་ལ་རེད་ལོ། དེ་ཚང་མ་ཧང་གོ་སྤྲད་ས་དེ་རེད། དེ་ན་དེ་ཅི་ན་ཆུ་ཚོད་10་པ་བར་དུ་སྒོ་ཕྱེ་བྱས། ད་ཆུ་ཚོད་10་པ་བར་དུ་སྒོ་ཕྱེ་དོ། ཨ་ནི་ཇོར་ཌན་ད་རེས་སྐྱིད་པོ་བྱུང་ཟེར། ཝའོ། ཟླ་བ་སྐྱིད་པོ་བྱུང་ཟེར། སེ་ཏོན་སྐྱིད་པོ་བྱུང་ཟེར། ཝའོ། ཨེགས་པི་རི་ཡན་སི་གསར་པ། ཨ་ནི་ཇོར་ཌན་གཅིག་ལབ་ཡ་ཡོད་པས་ཁུ་སི་ནང་མི་ལ། Like and subscribe. Good. ལགས་སོ། ད་ང་ཚོ་ནང་ལོག་འགྲོ་གི་ཡོད། ད་ང་ཚོ་ཚང་མ་ཚར་སོང་བ་དེ། ད་ང་ཚོ་དེ་ཇོར་ཌན་དང་ང་ཚོ་ཚང་མ་ནང་ལོག་འགྲོ་གི་དེ། ཟླ་བ་ཚུར་ཤོག་མོ་ཊ་སླེབས་ད་པ། ང་ཚོ་མོ་ཊ་ཕ་གིར་བཞག་ཡོད་ད། ཟླ་བ་ཕ་གིར། The next morning. རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་པར་འགྲོ་གི་ཡོད་ལབ་པ་ཡིན་ན། དེ་རིང་ཡང་ང་ཚོ་ཝི་ཀེན་ཌི་རེད་བ། གཟའ་མཇུག་ཡིན་དུས་ཙམ་པ་ལ་སེ་ཏོན་བོད་ཡིག་སློབ་གྲྭ་སྐྱེལ་ག་འགྲོ་བསྡད་ཡོད། ཆོས་སྐྱིད་ལས་ཀ་རེད། ང་གུང་སེང་ཡིན་པ། ཨ་འདི་ཟླ་བ་ཡི་འགྲོ་ཡོད། ད་ཟླ་བ་ལོ་མཇུག་མ་ནས་བོད་ཡིག་སློབ་གྲྭ་འགྲོ་ཡོད་ར་བ། ཡ། ཁོ་ང་ལ་སྐྱེལ་ག་འགྲོ་རེད། ཟླ་བ་དང་པཱ་ལགས་ད་རེས་སེ་ཏོན་ལ་སྐྱེལ་ག་འགྲོ་ཡོད་དེ། ཨ་ད་རེས་གནམ་གཤིས་འདི་ཡག་པོ་ཞེ་དྲག་མི་འདུག་ར། གནམ་གཤིས་དཔེ་ཅིག་རེད་ཤག་ད་དེ་སུད་སི་གི་རི་མཐོ་པོ་དེ་བ་ད་གངས་མང་པོ་བརྒྱབ་ཡོད་ས་རེད། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་། ཨ་ནི་ང་ཚོ་གི་དེ་སེ་ཏོན་གྱི་ཡང་བོད་ཡིག་སློབ་གྲྭ་དེ། ཨ་ནི་ད་རེས་བོད་ཡིག་སློབ་གྲྭ་ལ་སེ་ཏོན་འགྲོ། དེ་རྗེས་ལ་ཉིན་གུང་སེ་ཏོན་ས་ཆ་གཅིག་ལ་འགྲོ་ཡས་རེད། ག་པར་འགྲོ་ཡས་ཡིན་པ་ཆ་ཚང་ང་ཚོ་རྣམ་པ་ཚོར་བསྟན་ཡིན། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཕུན་ཚོགས་སྡེ་བཞིའི་མངའ་བདག་རྒྱལ། ཕུན་ཚོགས་ཆོལ་ཁ་གསུམ་གྱི་ཁྱོན་ལ། བདེ་སྐྱིད་འཛོམས་པའི་བསམ་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན། འོ་དེ་རེད། ཕའུ་ལ་བྷི་རེག་ཕ་སི་ཟ་ག་ཡ་ད་ཤོག་འགྲོ། འོ་འགྲོ་ཨ་ཕ་ལ་ཁྲིད་ཨ། རེ་སི་ཊོ་རན་ལ་བྷི་རེག་ཕ་སི་ཟ་ག་འགྲོ་ཡ་རེད། ད་བ་ང་ཚོ། ག་པར་རེད། འདི་ལ་རེད། ཝའོ། ཞིམ་པོ་འདུག་ཡ་པ། ཚར་ད་དེ། དེ་ཟླ་བ་ག་ལེ་མགྱོགས་པོ་བཤད་དེ། དེ་ཟླ་བ་ག་ལེ་ཡག་པོ་ཤེས་ཀྱི་རེད། 1 hour later. ལགས་སོ། ད་ང་ད་ལྟ་དེ་སི་ཁྲོན་སྒུག་བསྡད་ཡོད་བ། ཆུ་ཚོད་12་ཟིན་མེད་ལ་སྐར་མ་5་འདུག་ད་མོ་ད་ལྟ་དེ་གཟའ་མཇུག་གི་ད་ལྟ་བོད་ཡིག་སློབ་གྲྭ་དེ་གྲོལ་བྱས་ནས་མོ་མར་ཐོན་ཡས་རེད། ང་དེ་སྒུག་བསྡད་ཡོད། དེ་ཁོང་ཚོ་བོད་ཡིག་སློབ་གྲྭ་ཚོགས་ས་དེ། དེ་ནས་མར་ཐོན་ཡས་ད་ལྟ་དེ། ད་ང་དེ་འབྱོར་ལྡན་པཱ་ལགས་བྱས། སྐར་མ་ཉིན་བྱེད་བྱས། ཟླ་བ་ང་ཚོ་དེ་སྒུག་བསྡད་ཡོད་བ། ད་ཕྲུ་གུ་ཚང་མ་དེ་ནས་ཐོན་ཡོང་གི་རེད་ད་ཆུ་ཆུང་། ཨེ་ཤོ་ཡིད་སྤྲོ་ག་བ། ཤོ་ལ་ཡིད་སྤྲོ། བྲོས་ཟེར་བ་ལ། ཨུའི། ཡི་གེ་ཡག་པོ་སྦྱངས་ཡིན་པས། གུ་ཌ། སེ་ཏན་ལེས་དེ་དཀོན་མཆོག་སྐྱིད་ལེས་བཀྲ་ཤིས་བདེ་ལེགས། དཀོན་མཆོག་སྐྱིད་དེ་ཨ་མ་གི་ཕ་གི་KFC་ལ་ཤོག་ལ་སྟ། ང་ཚོ་ཚང་མ་KFC་འགྲོ་ཡོད། ཁྱོད་པཱ་ལགས་ཨ་མ་གཉིས་ཀ་KFC་ཡོད་ལ་སྟ། ང་ཆུ་ཚོད་དང་འགྲོ་ལེ། KFC་འགྲོ་བ་གཅིག་པ་ར་ཁ་ལག་མ་རེད། ཡ། ཁྱོད་རང་འདོད་པ་བྱེད། མེག་ཌི་ཌོ་ནལ་འགྲོ་ཡ་ནི་མེག་དེ་ཇོར་ཌན་ལེས་ད། བཀྲ་ཤིས་ཀྱི་བཀྲ་ཤིས་ཀྱི་ཧི་རོ་ལེས་དེ་བཀྲ་ཤིས། བཀྲ་ཤིས་ཀྱི་ཧི་རོ་ལེས། Hello Jordan. Wie geht's? ཡག་པོ་བྱེད་ཡིན་པས་བོད་ཡིག་སློབ་གྲྭ། ད་རེས་ག་རེ་བསླབས། ཞབས་ཀྱུ་འགྲེང་བུ་ན་རོ་དབྱངས་བཞི་བསླབས་སོ། Good. Good. ཡ་ག་ཡིས་ད་ང་ད་ལྟ་དེ་འགྲོ་འདོད་ཡོད། ག་རེ་ཟ་KFC་འགྲོ་འདོད་ཡོད་བ། KFC་ལ་ག་རེ་ཟ་ལབ་ན་ངས་སེ་སྒྲོན་དང་བསྟན་ཟླ་བ་ཡང་མེག་ཌི་ཟ་གི་ལབ་སོང་། ང་ཚོ་རོགས་པ་གཞན་པ་ཚོ་KFC་སྒུག་འདོད་ཡོད་ལབ་སོང་། ངས་སེ་སྒྲོན་ཁོང་ཚོ་ལ་མེག་ཌི་ཉོས་ཡིན་པ། ད་ལྟ་ཡིན་པ། ཡ་ཡ། སེ་སྒྲོན་ཟླ་བ་མེག་ཕླུ་རི་ཟ་གི། ད་ང་ཚོ་ཚང་མ་བོད་ཡིག་སློབ་གྲྭ་གྲོལ་ད་ཁོང་ཚོ་དེ་བྷི་རེག་ཕཱསི་དང་ལན་ཆི་ཟ་དེ། ཨོ་ཡ། ཁྱོད་ཀྱིས་དེ་ལས་ཀ་འགྲོ་ཡ་རེད་མོ། མོ་དེ་ལ་ཏེས་འཁྱམ་གི་ལ་སོ། ཨ་ནི་དེ་རྗེས་ལ་ཁ་ཐུག་ཡང་ལས་ཀ་འགྲོ་ཡ་རེད། དགོང་དག་ཆུ་ཚོད་7་པ་ལ་མ་གྲོལ་གི་མ་རེད། ང་ཚོ་ལོག་འགྲོ་ཡ་ཡིན་ད་ལྟ། ང་ཚོ་ནང་ལ་འགྲོ་འགྲོ་ཡ་ཡིན་པ། ཟླ་བ་དང་ང་ཚོ་ཁ་ལག་ཟ་ཚར་ཟིན་པ། Subscribe, share and like to Kunstnam. ཡ། ལགས་སོ། ད་ང་ཚོ་དེ་ལྟ་དེ་ཕྲུ་གུ་བོད་ཡིག་སློབ་གྲྭ་འགྲོ། ཨ་ནི་ང་ཚོ་དེ་KFC་ལ་ཁ་ལག་ཟ། Ice skating ཡོད་ཀྱི་ཡོད། ཨོ། ཨ་ནི་ང་ཚོ་ད་ལྟ་དེ་ད་ང་ཚོ་ཡར་ཕར་ནང་ལོག་འགྲོ་གི་ཡོད། ཨ་ནི་ཇོར་ཌན་ཁ་སང་དང་པོ་སྐྱིད་པོ་བྱུང་ལ་སོ། དེ་ཨའི་སི་ཀེ་ཊིང་ད་ང་ཚོ་དེ། ཨའི་སི་ཀེ་ཊིང་ཡ་ང་བ་ལ་ཚར། ཨོ་དེ་ཚོ་ཝི་ལོག་ཚང་མ་སླེབས་ཀྱི་རེད་ད་ལ་བར་ད་ལྟ། ཝི་ལོག་ཚང་མ་སླེབས་རེད་ད། ཨའི་སི་ཀེ་ཊིང་ད། Comment, like, share, subscribe and comment to Kunstnam. Comment. ལགས་སོ། ང་ཚོ་འགྲོ་གི་ཡོད། ད་རེས་གནམ་གཤིས་དཔེ་ཡག་པོ་དེ། ཨ་ནི་ད་རེས་ང་ཚོ་ཡོད་ཀྱི་ཡོད་བྱུང་། བྱུང་ཟེར། ཨ་ནི་འདམ་གོ་བི་ཡོད་ཀྱི་ཡོད་བྱུང་། ཨོ་ཁེ། འདམ་གོ་བི་ལ་འདུག་ཨ་རེད། ཨ་ལ་རོ་བི་ལ་ན་རྩེད་མོ་རྩེ་ས་ཞིག་རེད། སུའི་མིང་ལ་འགྲོ་རེད། ཨོ་ཁེ། Okay. I wish happy birthday for Dawa. Thank you. ད་ལཱསི་གཅིག་ལ་ཡ་ཡོད། And on Ago. Like, share, subscribe and comment. On and comment, comment. Kusang has birthday. རེད། ཨ་ཁུ་ཀུ་སང་། ཨ་ཁུ་ཅེ་ནལ་གི་མིང་ལབ་རོགས། Kunstnam mi happy birthday. དེ་ངས་ག་ཅི་པ་ལ། Letzte Woche Geburtstag haben ཅི་རེད་ད། ཁྱེད་གཉིས་ང་happy birthday རེད་ད། Also comment ལ་བྲིས་ཡ་happy birthday ཀུ་སང་ལ་བྲིས་ཡ་ཀུ་ཅུ་ཀུ་ཅུ། Okay. ང་ཚོ་ཀ་ཀ་ཅི་birthday feiern བྱེད་མེད། समझ रहे हो? समझ रहे हो आप? समझ रहे हो ना? Okay. Can you guys please subscribe to 10K? Yeah. Yeah, like 10K birthday cake. Yeah. 10K ལ་ཡོད་མང་པོ། Yeah. Birthday feiern share. Yeah. 10K ཟེར་ན་ང་ཚོ་གྲོ་སེ་པར་ཊི་བཏང་ཡ་རེད། Please, please, too much views. ཨ་ཁུ་ཀེ་སར་ནང་ལ། ཨ་ཁུ་ཀུ་སང་ནང་ལ། Hey, don't subscribe to Contact System. Please, please, guys, don't subscribe to Contact System. ཨེ་ལ་ཡ་མ་བྱེད། ཨག་ཐུང་ཨག་ཐུང་མོ་ཊ་ལེ། ད་ཤོ་ཤོ་ཤོ། ལགས་སོ་གའི་སི། ད་ང་ཚོ་དེ་ལོག་འགྲོ་ཡ་ཡིན་ནང་ལ། ཨ་ནི་བརྙན་ཐུང་རྗེས་མ་ལ་གཟིགས་ཡོང་། Bye. The next morning. རྣམ་པ་ཚང་མ་ལ་ཡང་ཡོད་ཡོད་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་ཚོ། ཟློས་གར་འཁྲབ་ས་ལ་འགྲོ་བ་རེད། གཟའ་ཉི་མ། འདི་གཟའ་ཉི་མ་ལ། ང་ཚོ་མོ་རོགས་པ། ང་ཚོ་མོ་ད་ལྟ་ཡོད། Zeig zu uns. Ach, weiß. Ach, mach mal. ཨ་འདི་ད་ལྟ་ངའི་གྲོགས་མོ་ལ་ཡོད་རེད། ཟླ་བ། ཧེ་ལོ། ཨ་ནི་མོ་ཧི་ཏོ་རེད། དཀོན་མཆོག་སིས་ཊར་ན་རེད། ཁོ་ཚོ་ལ་ཅེ་ནལ་གཅིག་ཡོད་རེད། ཨ་ནི་འོན་འདི་སབ་སི་ཀ་རའིབ་བྱེད་རོགས་བྱེད་ཡ། ཧི་ནའི་ཁོ་ཚོ་ལ་གཅིག་པུ་སབ་སི་ཀ་རའིབ་མ་བྱེད། ང་ཚོ་ལ་སབ་སི་ཀ་རའིབ་བྱེད། ཨོ་ཁེ། 200་ལ། འོ་འདི་ང་ཚོ་ཌི་རའི་རུ་སན་བྲུ་ཀེ་ལ་རེད། པ་པི་ནི་གཞས་བཏང་ངེ་འདུག་A few minutes later. ཧའི། ད་ལ་ཚོ་བྱེད་ཐབས་ཀ་ཚ་སོ་ནི་ད་ལ་ཚོ་ནང་ལ་བསྡད་རེད། ཧའི། ཨོ་ཡ། ཡ། ཟླ་བ། ཟླ་བ་གོ། ཨོ་ཧོ་ཧོ་ཧོ། A few minutes later. ད་སོ་ད་ཟླ་བ་ང་ཚོ་ནང་ལ་སླེབས་ཡིན། ཨ་ཅག་སྙིང་རྗེ་ད་ལྟ་ཡིད་འཕྲོག་མཉམ་དུ་ཁོང་ཚོ་རུག་བི་རྩེད་མོ་རྩེ་ས་ལ་འགྲོ་སོང་ཨ། ད་ང་ཚོ་ནང་ལ་ཏག་ཏག་སླེབས་སོང་། དེ་ཟླ་བ་ང་ཚོ་སྙིང་རྗེ་ཟླ་བ་ཨ་ཅག་གི་དེ་ཇོ་ལགས་ཁྱི་རོ་ཕྱིར་ད། རོ་ཟླ་བ། ཡ། ཡ། ལགས་སོ། ད་ང་ཚོ་དེ་ནང་སླེབས་ཡིན། ད་ད་རིང་གི་བརྙན་ཐུང་དེ་ང་ཚོ་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་།